ཉིན་མོ་ཡིན་དུས་ཙམ་པ་ལ་རྣམ་པ་ལ་ཚོ་གི་སྤྱན་ལམ་དུ་ང་ཚོ་གི་ངོས་ནས་གཞས་དང་ཞབས་བྲོ་མང་པོ་ཅིག་དེ་ད་ལྟ་གོ་སྒྲིག་ཞུས་ཡོད་རེད། དེའི་ནང་ལོགས་ནས་ད་མཛད་རིམ་དང་པོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོའི་གི་ནེ་དར་ལེན་ཌི་གི་སྐྱེས་པའི་གི་གཞོན་སྐྱེས་ད་ལྟ་དེ་སྐར་མ་གཅིག་དགོས་ཨ། མཚན་དེ་ད་ལྟ་དྲན་པ་བྱས་སོང་། འདི་རེད་ཤག་བསྟན་འཛིན་འོད་ཟེར་དང་བསྟན་འཛིན་ཟླ་འོད་གཉིས་ནས་ལོ་གསར་བསུ་ཞེས་པའི་གི་སྙན་ངག་ཅིག་གྱེར་འདོན་བྱས་ཡ་རེད་ཤག་རྣམ་པ་ཚོས་ཐུགས་དང་མཐུན་པའི་གི་སྨོན་འདུན་ཞུ། རྣམ་པ་གཉིས་ཕེབས་རོགས་གནང་། རྣམ་པ་ཚོ་གཟིགས་ཞུ་བ། དེ་སྔོན་ཁོ་གཉིས་ལོ་ངས་དྲན་ཡ་བྱས་ན་ལོ་གཉིས་གསུམ་གི་སྔོན་ལ་སྙན་ངག་ཅིག་གྱེར་འདོན་བྱས་ཡོད་རེད། དེ་དུས་དངོས་གནས་དྲང་གནས་ཀྱི་ཧ་ཅང་གི་འཛམ་གླིང་གི་ཐོག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཡོ་འགུལ་ཆེན་པོ་ཐེབས་དགོས་ཀྱི་སྙན་ངག་ཅིག་ཆགས་ཡོད་རེད། དེ་རིང་ད་འགྱུར་བ་ག་ཚོད་ཙམ་ཞིག་ཁོ་གཉིས་ཀྱི་སློབ་སྦྱོང་དང་དེ་ཚེ་ད་དེ་འདྲའི་ཆེན་པོ་ཆགས་ཀྱང་ང་ལས་ཆེ་ཙམ་ཆགས་ཚར་ཤག་དེ་ཡིན་དུས་ཙམ་པ་ལ་དེ་རིང་དངོས་གནས་དྲང་གནས་ཕོ་གསར་སྟག་འདྲ་ད་མོ་གསར་དཔེ་སྟེང་ལྷ་ཡུལ་ནས་ཕེབས་པའི་གི་གཟིགས་མོ་ནང་བཞིན་འདུག་སེ་བྱས་ནས་ད་དེ་དང་མཉམ་དུ་ལ་སྙན་ངག་དེ་སྐྱོར་ཡ་རེད། རྣམ་པ་ཚོའི་སྙིང་པོ་ཡོད་པའི་རེ་བ་ཡོད། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། གངས་རིའི་རྩེ་ནས་ཉི་མའི་གཟི་འོད་དེ་འཛུམ་དུས། ལྷ་གཞིས་དྲི་བཟང་སྤྲིན་གྱི་བར་སྣང་ལ་ཁྱབ་ནས། ཁྱིམ་གཞིས་དྲོན་མོའི་ཕྱི་ནང་ཁ་གཡང་གིས་བསྐོར་ཞིང་། གངས་ཅན་ཁ་བ་བོད་ཀྱི་ལོ་གསར་དེ་བསུ་འགྲོ། དྲི་མེད་ཁ་དར་དཀར་པོ་ལྷ་ཚོགས་ལ་སྒྲོན་ནས། སྙན་མོ་གླུ་ཡི་མཆོད་པ་མགྲིན་དབྱངས་ནས་རྒྱས་ཏེ། མ་འོངས་བདེ་སྐྱིད་འཚོ་བའི་རྟེན་འབྲེལ་རེ་སྒྲིག་བཞིན། གངས་ལྗོངས་ཆོས་ལྡན་ཞིང་གི་ལོ་གསར་དེ་བསུ་འགྲོ། བཀྲ་ཤིས་གྲོ་སོ་ཕྱེ་མར་མ་སྲིང་ལ་བཅངས་ནས། འཆི་མེད་བདུད་རྩི་མཆོད་ཆང་ཕ་ཁུ་ལ་བྲན་ཏེ། ཟས་མཆོག་གྲོ་མ་མར་ཁུ་ཕུ་ནུ་ཚོ་རོལ་བཞིན། མཐོ་སྒང་གདོང་དམར་བོད་ཀྱི་ལོ་གསར་དེ་བསུ་འགྲོ། མེས་པོའི་གཤིས་བཟང་མཛེས་པའི་ཆ་ལུགས་ཀྱིས་བརྒྱན་ནས། རུས་གཅིག་ཕུ་ནུའི་སྙིང་ལ་རེ་བ་ཡིས་ཁེབས་ཏེ། བོད་ཀྱི་དབྱངས་གསལ་སོ་བཞིའི་སྲོག་རྩ་ལ་བཟུང་ཞིང་། བཙན་པོ་སྤུ་རྒྱལ་བོད་ཀྱི་ལོ་གསར་དེ་བསུ་འགྲོ། མེས་པོ་གོང་མའི་མགོ་ནག་མཁའ་དབྱིངས་ལ་འཆར་ནས། ཆོལ་གསུམ་སྤུན་ཟླ་མཐུན་པའི་ལག་གདང་རེ་སྦྲེལ་ཏེ། ཡ་ཁོག་སེམས་ན་རིགས་ཞེན་ལ་རྒྱ་ཞིག་འཛིན་བཞིན། མཐོ་སྒང་གདོང་དམར་བོད་ཀྱི་ལོ་གསར་དེ་བསུ་འགྲོ། བསིལ་ལྡན་ལྗོངས་ཀྱི་དབུ་འཕང་ཏི་སེ་དང་མཉམ་ནས། ཆོལ་གསུམ་བོད་མིའི་ཉི་ཟླ་སྐར་གསུམ་ལྟར་བརྒྱན་ཏེ། མ་འོངས་སོན་རྩ་ཡར་ཀླུང་གཙང་རྒྱུད་ལ་འདྲེན་ཞིང་། གཞིས་བྱེས་མགོ་ནག་བོད་ཀྱི་ལོ་གསར་དེ་བསུ་འགྲོ། དུས་ཀྱིས་གནོད་པའི་སྤུན་ཟླའི་སེམས་རྩ་ནས་གྲུབ་ཀྱང་། སྐྱིད་སྡུག་མཉམ་དུ་མྱོང་བའི་ཆིག་སྒྲིལ་ལ་བསམ་ནས། མི་འདོད་སྡུག་གི་ལོ་ཟླ་རྒྱང་རིང་ལ་བསྐྱལ་ནས། མ་འོངས་རེ་བའི་རྟ་ལོ་གསར་པ་དེ་བསུ་འགྲོ། ཡུལ་ལ་འབྱུང་བ་བཞི་ཡི་གནོད་འཚེ་དང་བྲལ་ནས། མི་ལ་ནད་ཡམས་དམག་འཁྲུག་འཇིགས་པ་ལས་ཐར་ཏེ། སྐྱིད་པའི་ཕ་ཁྱིམ་སྨུག་པོ་དགོད་སྒྲ་ཡིས་ཁེབས་བཞིན། བཀྲ་ཤིས་གནམ་ལོ་གསར་པའི་དགའ་སྟོན་དེ་བསུ་འགྲོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བར་ཤོག། ཐུགས་རྗེ་ཆེ། དཔེ་མི་སྲིད་པའི་སྙན་པོ་བཏང་གནང་སོང་། ལོ་རྗེས་མ་ཡང་ཡག་ཐོག་ཡག་བརྩེགས་ད་ནང་བཞིན་གཞོན་སྐྱེས་གཞན་པ་དེ་ཚོ་ཡང་ཁོ་གཉིས་ནང་བཞིན་ལ་མིག་དཔེ་ལྟ་རོགས་གནང་ཞུ་ཡ་ཡིན། དེ་ནས་འདི་རྗེས་ལ། ང་ཚོའི་གི་གངས་ལྗོངས་རིག་མཛོད་སློབ་གྲྭའི་སྔོན་འགྲོ་འཛིན་གྲྭ་དང་འཛིན་གྲྭ་དང་པོ་མཉམ་དུ།